ད་ད་རེས་འདི་ལོ་གསར་ཤིང་ཕོ་ལུག་ལོ་གསར་པ་འདི་ད་ས་རེད་འདི་བ་རེད། ད་སྤྱིར་གཙོ་བོ་ང་ཚོ་བོད་གངས་ཅན་གྱི་ལྷ་མི་རྣམ་འདྲེན་སྐྱབས་མགོན་ཡིད་བཞིན་ནོར་བུ་རྒྱལ་བ་ཐམས་ཅད་མཁྱེན་པ་མཆོག་གི་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས། ང་ཚོ་གཡུང་དྲུང་བོན་གྱི་ལྷ་མི་ཐམས་ཅད་ཀྱི་ཚབ་ཞུས་ཏེ་ཞུ་རྒྱུ་ཡིན། དེ་ནས་ད་ང་ཚོ་ད་ལོ་དམིགས་བསལ་གྱི་ང་ཚོ་ད་འཛམ་གླིང་ཞི་བདེའི་དེད་དཔོན་གོང་ས་ལྷ་མི་རྣམ་འདྲེན་མཆོག་ད་སྐུ་དེ་གོང་དེ་80་ལ་ཕེབས་འགྲོ་གི་ཡོད་རེད། དེ་ཕེབས་པའི་དེ་ནས་དེ་བོད་གཞིས་བྱེས་གཉིས་ཀ་གིས་ད་རེ་ལྟོས་ཆེན་པོ་བྱས་ནས་ན་ནིང་ནས་བཟུང་སྟེ་གྲ་སྒྲིག་བྱས། སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་གསོལ་བ་སྨོན་ལམ་རྩེ་གཅིག་འདུད། དེ་ནས་དེ་ལ་ཡ་ཞབས་བརྟན་སྤྱི་ནོར་གོང་ས་སྤྱི་སྟེང་ནས་ག་རེ་དགོས་ཀྱི་ཡོད་མེད་དེ་གཙོ་བོ་བྱས་པའི་བོད་གངས་ཅན་གྱི་ངོས་ནས་བསྐྲུན་ནས་ད་མི་ལོ་མང་པོ་ཟིག་གི་རིང་ལ་གང་ག་གི་བདེན་པའི་མཐའ་གསལ་དེ་དེ་ཡོང་བ་ཡོད་ཟིན། བདེན་པའི་མཐའ་གསལ་རྒྱུ་དེ་ད་ཡིན་ན་ངོས་ནས་བསྐྲུན་ནས་གི་ད་ལོ་རེ་བ་ཆེན་པོ་རྒྱག་གི་འདུག་བོད་གངས་ཅན་ཕྱི་ནང་གཉིས་ཀ་གི་ངོས་ནས་དེ་བཞིན་ངོས་ནས་བསྐྲུན་ནས་གི་ད་ཀྱི་ནང་ལོགས་ནས་ཉི་མ་ཤར་བ་བཞིན་དུ་གསལ་པོ་ཅིག་གསལ་རྒྱུ་ཡོད། ད་ལྟ་ཡིན་དགོས་རེད་ཟེར་དེ་ཆེ་དེ་དེ་བྱས་པ་ནང་བཞིན་གྱི་ང་ཚོ་རྒན་རྒོན་ཐམས་ཅད་ཀྱིས་དེ་གསོལ་བ་སྨོན་ལམ་རྩེ་གཅིག་ཏུ་འདོན་བཞིན་པ་ཡིན། དེ་ནི་ཁྱེད་ལས་བྱེད་པ་རྣམ་པ་ཡིན་ན་ད་ལྟ་བར་དུ་སུ་གོ་མི་ཚེ་ཡག་པོ་དེ་འདྲའི་གནང་སོང་། ཐུགས་རྗེ་ཆེ་སོང་། དེ་ནས་ཐུགས་རྗེ་ཆེ་སོང་བཞག་ཡ་ཡོད་མ་རེད། ད་ལྟ་མུ་མཐུད་ནས་ད་ནི་བོད་གངས་ཅན་གྱི་ཞིང་ཁམས་འདི་ང་ཚོ་འཛམ་བུ་གླིང་ལ་སྔ་མ་གི་དེ་དེའི་འཛམ་གླིང་གི་རྒྱ་ཕིབས་རེད་ཟེར་གི་བ་དེ་ནང་བཞིན་གྱི་མཐའ་གཅིག་ཏུ་གནས་ཡ། ད་དེ་འདྲ་གི་ཅིག་ནི་གང་ག་ཐུགས་རྗེ་གཟིགས་རོགས་གནང་། དེ་ནས་མུ་མཐུད་ནས་ཆེ་འབྲིང་ཆུང་གསུམ་གང་ག་གི་འདི་ག་ས་གདུང་སེམས་མཉམ་སྐྱེད་གཅིག་སྒྲིལ་གྱི་ཐོག་ནས་དེ་འདི་འདྲའི་གནང་རོགས་གྱིས་ཞུ། དེ་ནས་འཚམས་འདྲི་བདེ་སྐྱིད་ད་གང་ག་ལ་ཡོད། ཐུགས་རྗེ་ཆེ། ད་རེས་འདི་ང་རང་ཚོ་བོད་ཕྱི་ནང་གཉིས་ལ་བཞུགས་པའི་ཨ་ནི་སྤུན་ཟླ་སེར་སྐྱ་མི་རིགས་ཚང་མ་ལོག་ལ་ཡང་ཞུ་ཡ་ལ། ད་རེས་བོད་ཤིང་ལུག་གནམ་ལོ་གསར་དུ་བཞད་པའི་དགའ་སྟོན་ལ་ཨ་ནི་ཚང་མ་ལོག་ལ་ཡང་མཛའ་ཞིང་བརྩེ་བའི་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཨ་ནི་བཀྲ་ཤིས་བདེ་ལེགས་ཡོད་ཟེར་ཞུ་ཡ་དང་། ཨ་ནི་ལོ་གསར་པ་འདིའི་ནང་ལ་ཡ་ད་ང་རང་ཚོ་ཚང་མ་ལོག་གི་འདོད་པ་ནང་བཞིན་གྱི་ཨ་ནི་འགལ་རྐྱེན་བར་ཆད་ཞི་ཡག་དང་། མཐུན་རྐྱེན་ལེགས་ཚོགས་རྒྱས་ཡག་ཨ་ནི་བསམ་པའི་དོན་ཐམས་ཅད་ཆོས་བཞིན་དུ་འགྲུབ་ཡག་དེ་འདྲས་ཀྱི་ཕ་གི་ད་སྨོན་ལམ་ཞུ་གི་ཡོད། གཙོ་ཆེ་ཤོས་ང་རང་ཚོ་དུས་དང་རྣམ་པ་ཀུན་ཏུ་སེམས་རྒྱུད་དུལ་ཡག་སེམས་རྒྱུད་བཟང་པོ་ཡོང་ཡག་ལ་ཡ་ཨ་ནི་གང་གས་ཕན་ཚུན་འབད་བརྩོན་བྱས་པ་ཡིན་ན་ཨ་ནི་ཁོ་རང་རང་བཞིན་གྱིས་ཡོང་ཐུབ་ཐུབ་པ་རེད། དེ་འདྲ་ཡིན་དུས་ཙང་ནི་དེ་འདྲའི་སེམས་རྒྱུད་དུལ་ཡག་ལ་ཆེད་དུ་ཨ་ནི་ད་ག་སོ་རེད། འགྲོ་བ་ལྷ་དང་བཅས་པའི་གི་ཕན་བདེ་མ་ལུས་པའི་འབྱུང་བའི་གཞི་རྩ་སངས་རྒྱས་ཀྱི་བསྟན་པ་ཡིན་པ་རེད། དེ་འདྲ་ཡིན་དུས་ཙང་ནི་ཨ་ནི་སངས་རྒྱས་ཀྱི་བསྟན་པ་རྒྱས་པ། སངས་རྒྱས་ཀྱི་བསྟན་པ་རྒྱས་དང་མི་རྒྱས་ཡ་ཟེར་ཡ་དེ་ཨ་ནི་གཙོ་བོ་བསྟན་འཛིན་གྱི་སྐྱེས་བུ་བླ་མ་དམ་པ་རྣམས་ཀྱི་ཨ་ནི་སྐུ་ཚེ་དང་མཛད་འཕྲིན་ལ་ཡང་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ཨ་ནི་བསྟན་འཛིན་ཀུན་གྱི་གཙུག་རྒྱན། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ད་ལོ་དགུང་གྲངས་80་ཐམ་པ་ལ་ཡ་ཕེབས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་དུས་དང་རྣམ་པ་ཀུན་ཏུ་བའི་༸གོང་ས་༸སྐྱབས་མགོན་ཆེན་པོའི་དེ་ནས་བཀའ་དྲིན་རྗེས་སུ་དྲན་པའི་སྒོ་ནས་ཨ་ནི་སྐུ་ཚེ་ཞབས་པད་བསྐལ་པ་རྒྱ་མཚོར་བརྟན་ཅིང་རླབས་ཆེན་ཆོས་སྲིད་ཀྱི་ཕ་གི་ད་མཛད་འཕྲིན་མཐའ་དག་ཐུགས་བཞེད་བཞིན་དུ་འགྲུབ་ཐུབ་ཡག་ལ་ཡ་ཨ་ནི་གང་གའི་ཕ་གི་ད་སྨོན་ལམ་རྒྱབ་ཡག་དང་། ཨ་ནི་སྨོན་ལམ་རྒྱབ་པ་ཙམ་དུ་མ་ཟད་པའི་གཙོ་ཆེ་ཤོས་ད་བླ་མའི་སྐུ་ཚེ་བརྟན་དང་མི་བརྟན་ཟེར་ཡག་དེ་ཨ་ནི་རང་རང་གི་ཕ་གི་ད་ཁས་བླངས་པའི་དམ་ཚིག་དང་སྡོམ་པ་སྲུང་ཡག་དེ་གྱད་ལ་རག་ལས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ནམ་ཞག་རྒྱུན་དུ་ང་རང་ཚོ་སྤྱིར་འགྲོ་བ་མི་ལྷག་པར་དུ་ཡང་ཅིག་ ནང་པའི་ཆོས་བྱེད། དེའི་ནང་ནས་ཨ་ནི་ང་རང་མགོན་པོ་གང་གི་ཕ་གི་ཐུན་མོང་མ་ཡིན་པའི་གདུལ་བྱར་གྱུར་པ་ཨ་ནི་བོད་ཁ་བ་ཅན་རེད། ད་ག་ནང་བཞིན་ཅིག་ཧི་མ་ལ་ཡའི་རི་རྒྱུད་རེད། ཨ་ནི་ཅིག་ཆེན་པོ་ཧོར་གྱི་ད་མི་རིགས་སུ་བྱས་ཅིང་གང་ལྟར་མགོན་པོ་གང་ལ་ཡ་ད་དེ་བཞིན་ཉིད་ཀྱི་སྐྱབས་གནས་སུ་བྱེད་པ་ཚང་མ་ལོག་གི་ཨ་ནི་གོང་ས་སྐྱབས་མགོན་ཆེན་པོས་ད་ཟབ་པ་དང་རྒྱ་ཆེ་བའི་བཀའ་སློབ་སྔ་རྗེས་ད་རབ་དང་རིམ་པ་མང་པོ་གནང་ཡོད། དེ་གས་དེ་ཡིན་ནི་ང་རང་ཚོའི་ཅིག་ཡིན་གཅིག་མིན་གཅིག་ཉིན་རེ་ཉིན་རེའི་མི་ཚེའི་ནང་ལ་ཡང་ཅིག་རྒྱལ་བ་རིན་པོ་ཆེའི་བཀའ་རེད་ཟེར་ནས་རྩ་ཆེན་པོ་བརྩིས་བྱས་ཅིག་ལག་པས་ཐལ་མོ་སྦྱར་མིག་དཔེ་བཟང་བཟང་བྱས་པ་ཙམ་མ་ཡིན་པའི་རྒྱལ་བ་རིན་པོ་ཆེའི་བཀའ་ག་རེ་གནང་ཡོད་རེད། དེ་གས་དེ་ང་ཚོས་མ་ཤེས་པ་ཤེས་པ་བྱེད་ཡ་དང་། ཤེས་ནས་ཨེ་ནི་རང་རང་གི་ཉིན་རེ་ཉིན་རེའི་མི་ཚེའི་ནང་ལ་ཡ་ཨེ་ནི་ཅིག་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་དེ་གས་དེ་ཨེ་ནི་རྒྱལ་བའི་བཀའ་དང་མཐུན་པ་ཅིག་ཡོང་གི་ཡོད་དམ་མེད་ཨེ་ནི་བརྟག་དཔྱད་བྱས། ཡོང་གི་ཡོད་པ་ཡིན་ན་ཨེ་ནི་དེ་ལ་ཡ་དགའ་བ་སྒོམ་རྗེས་སུ་ཡི་རང་བྱེད། ཡོང་གི་མེད་པ་ཡིན་ན་ཨེ་ནི་ག་རེ་ཡོང་གི་མེད་པ་ཡིན་ནའི་གང་ལྟར་ཅིག་ལུས་ཀྱི་རྣམ་འགྱུར་རེད། ངག་གི་སྨྲ་བརྗོད་རེད། བསམ་པའི་འཁྱེར་སོ་རེད། མདོར་ན་ཅིག་ལུས་ངག་ཡིད་གསུམ་གྱི་བྱ་སྤྱོད་གང་དང་གང་ཡིན་པ་དེ་རྒྱལ་བའི་བཀའ་དང་མཐུན་པ་ཞིག་བྱུང་བ་ཡིན་ན། ཨེ་ནི་དངོས་གནས་དྲང་གནས་ཀྱི་ཚེ་འདི་གི་ག་སོ་རེད། རྐྱེན་བར་ཆད་སེལ་ཡ་རེད། དེ་ལས་ལྷག་ཡོད་མ་རེད། སྐྱེ་བ་ཕྱི་མའི་ང་རང་ཚོའི་པའི་ལམ་རྒྱག་ཡ་དེ་ལས་ལྷག་ཅིག་ཡོད་མ་རེད། ཨེ་ནི་ཆོས་སྒྲུབ་ཡ་བླ་མའི་བཀའ་སྒྲུབ་པ་ལས་ལྷག་ཅིག་ཨེ་ནི་ཆོས་སྒྲུབ་ཡ་ཟེར་ནས་ཟུར་དུ་ཁེལ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནི་དེ་གས་དེ་ཡིན་ནི་ང་རང་ཚོ་ཡིན་གཅིག་མིན་གཅིག་ཕ་གི་ད་སྙིང་གི་ཐིག་ལེར་བཅངས་ནས་ཨེ་ནི་ཇི་ལྟ་བ་བཞིན་དུ་སྒྲུབ་ཐུབ་པ་ཞིག་བླ་མའི་བཀའ་གསུང་ཅིག་ག་སོ་རེད། ད་ཅི་སྒྲུབ་ཞུས་ཅིག་གང་ལྟར་རྒྱལ་བ་དགྱེས་པའི་མཆོད་སྤྲིན་དུ་གྱུར་པ་ཞིག་བྱུང་བ་ཡིན་ན་ཨེ་ནི་བླ་མའི་སྐུ་ཚེ་ཡིན་ན་ཡང་བརྟན་གྱི་རེད། དེ་ལ་བརྟེན་ནས་ང་རང་ཚོའི་ངོས་ནས་ཅིག་བསོད་ནམས་ཀྱི་ཚོགས་ཡིན་ན་ཡང་རྒྱ་ཆེན་པོ་ཚོགས་རྫོགས་ཐུབ་ཡ་ཅིག་དང་། ཨེ་ནི་འདི་ཕྱིའི་ཕ་གི་ད་རེ་འབྲས་གང་དང་གང་ཡིན་ནའི་ཚང་མ་ལོ་རང་བཞིན་གྱིས་འགྲུབ་ཐུབ་པ་ཅིག་ཡོང་རྒྱུ་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཨེ་ནི་ཚང་མ་ལོག་གི་པའི་ཐུགས་དབུས་སུ་བཅངས་ནས་དུས་དང་རྣམ་པ་ཀུན་ཏུ་ཨེ་ནི་རྒྱལ་བ་རིན་པོ་ཆེས་ག་རེ་བཀའ་གནང་ཡོད་ཟེར་ན་གཙོ་བོ་གཙོ་ཆེ་ཤོས་སེམས་རྒྱུད་བཟང་པོ་བྱེད་དགོས་ཡ་དེ་ག་དུས་ཡིན་ནའི་གསུང་གི་ཡོད་པ། ཨེ་ནི་རྒྱལ་བ་རིན་པོ་ཆེ་གིས་པའི་སེམས་རྒྱུད་བཟང་པོ་བྱེད་དགོས་རེད། ཆོས་བྱེད་པ་ལ་ཡ་དང་པོ་སྔོན་ལ་ཡ་མི་ཡག་པོ་བྱེད་དགོས་རེད། མི་ཡག་པོ་ཟེར་ན་ག་རེ་རེད་ཟེར་ན་ཨེ་ནི་སེམས་པ་བཟང་པོ་བྱེད་དགོས་རེད། གང་ཞུ་རེད། རང་གི་ལུས་ལ་དཔེ་བླངས་ན་གཞན་ལ་གནོད་པ་མ་བྱེད་ཅིག་ཟེར། རང་སོ་སོ་རང་ཉིད་ལ་ཅིག་ལུས་ཀྱི་ན་ཚ་དང་ཅིག་སེམས་ཀྱི་སྡུག་བསྔལ་བྱུང་བ་ཡིན་ན་ཨེ་ནི་ག་ག་ཙམ་གྱིས་མི་བཟོད་པའི་མི་འདོད་པའི་ཁ་སོ་ར་ད་ཅིག་ཡོང་གི་ཡོད་པ་དེ་ནང་བཞིན་སེམས་ཅན་དུ་གཏོགས་ཚད་ཚང་མ་ང་ཚོ་སྲོག་ཆགས་གྲོག་མཁར་ཚུན་ཆད་ནས་བྱས་པ་ཅིག་གིས་ད་གང་ལྟར་མིའི་བར་ཚང་མ་ལོ་ལ་ཡ་གཅིག་གྱུར་ཡོད་རེད། ང་རང་ཚོ་སོ་སོ་རང་ཉིད་ཕ་གི་བདེ་སྐྱིད་འདོད་པ་ནང་བཞིན་དུ་སེམས་ཅན་དུ་གཏོགས་ཚད་ཐམས་ཅད་ལོག་ཀྱང་བདེ་སྐྱིད་འདོད་མཁན་ཤ་སྟག་རེད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་སོ་སོ་གཅིག་པོ་གི་ཅིག་བདེ་བ་སྡུག་བསྔལ་གྱི་དོན་དག་མ་ཡིན་པ། ད་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་སྐྱིད་པ་ཅིག་དང་ནམ་མཁའི་གར་ཁྱབ་ཀྱི་སེམས་ཅན་ཐམས་ཅད་བདེ་བ་ཅིག་དང་མི་འདོད་པའི་བར་གྱི་སྡུག་བསྔལ་ཞི་བ་ཅིག་གི་དེ་འདྲའི་གི་བསམ་པ་ཅིག་བཅངས་ཐུབ་པ་ཡིན་ན་དེ་དངོས་གནས་དྲང་གནས་ཀྱི་བདེ་སྐྱིད་ཀྱི་རྩ་བ་དེ་ནས་ཚུགས་ཐུབ་ཀྱི་ཡོད་རེད། མ་གཏོགས་སོ་སོ་གཅིག་པོ་སྐྱིད་པ་ཅིག་དང་སོ་སོ་གཅིག་པོ་ཡག་ག་བྱུང་རོགས་བྱས་ན་བསམ་པ་ཡིན་ན་དེ་ལ་བརྟེན་ནས་ཨེ་ནི་བདེ་སྐྱིད་ཡོང་ཐུབ་ཡ་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་དུས་དང་རྣམ་པ་ཀུན་ཏུ་ང་རང་ཚོ་སེམས་རྒྱུད་བཟང་པོ་བྱས་བྱས་ཚང་མ་ལོག་སེམས་རྒྱུད་བཟང་པོ་བྱེད་ཐུབ་པ་ཡིན་ན་ང་རང་ཚོ་མི་ཚེ་དོན་དང་ལྡན་པ་ཟེར། མི་ཚེ་དོན་དང་ལྡན་པ་ཟེར་ན་སོ་སོ་རང་ཉིད་ཡིན་ན་ཡང་སྐྱིད་པ། ཨེ་ནི་གཞན་ལ་ཡིན་ན་ཡང་ཕན་པ། དེ་འདྲ་ཞིག་བྱུང་བ་ཡིན་ན་ཨེ་ནི་དངོས་གནས་དྲང་གནས་ཀྱི་ཕ་གི་མི་ཚེ་དོན་དང་ལྡན་པ་ཟེར་ཡ་ཅིག་ཡོང་གི་ཡོད་རེད། དེ་དང་དེ་འདྲ་ཡིན་དུས་ད་ལོ་གསར་པ་འདིའི་ནང་ལ་ང་རང་ཚོའི་གང་སོ་དམ་བཅའ་དེ་མ་སོང་ན་ག་འདྲ་ཞིག་བྱེད་དགོས་ཡོད་རེད་ཟེར་ན། ཨེ་ནི་དམ་བཅའ་འདི་ད་མི་ཚེ་འདི་ཕ་གི་དོན་དང་ལྡན་པ་ཞིག་མི་ཚེ་ཡག་པོ་ཞིག་སོ་སོ་རང་ཉིད་ཡིན་ནའི་སྐྱིད་པ། སྤྱི་ཚོགས་ལ་ཡིན་ན་ཡང་ཕན་པ། གང་ག་ལོག་ཕ་གི་ང་ཚོ་འཇིག་རྟེན་འཛམ་གླིང་ཞི་བདེ་ཡོང་ཡ་ཤོག་ཟེར་ནས་གང་ག་སྨོན་ལམ་བརྒྱབ། འཇིག་རྟེན་འཛམ་གླིང་ཞི་བདེ་ཡོང་ཡ་གི་དོན་དག་ལ་འབད་བརྩོན་མང་པོ་བྱེད་ཀྱི་ཡོད་རེད། བྱས་ཙང་འཛམ་གླིང་ཞི་བདེའི་རྩ་བ་དེ་སོ་སོ་རང་གི་སེམས་ནས་ཡར་བསྐྲུན་དགོས་ཡ། དེ་འདྲས་ཀྱི་ཉམས་ཁ་སོ་ད་ཉམས་ལེན་དུ་མ་སོང་བྱེད་མཁན་མི་ག་ཚད་མང་ང་བྱུང་བ་ཡིན་ན་ད་ག་ཙམ་གྱི་ཡིན་འཛམ་གླིང་ཞི་བདེ་ཕ་གི་ད་འཕེལ་རྒྱས་ཡོང་ཐུབ་ཡ་ཅིག་ཡོང་གི་ཡོད་པ་ཡིན་དུས་ཙང་ནས་ཨ་ནི་དེ་དོན་ཨ་ནི་གང་ག་ལོག་གི་པའི་ཐུགས་ལ་བཅངས་ནས་ཕྱག་བཞེས་སུ་བསྟར་ཐུབ་པ་གནང་རོགས་གནང་ཞུ་རྒྱུ་ཡིན། དེ་སླར་ཡང་གང་ག་ལོག་ལ་ཡང་འཚམས་འདྲི་དང་འབྲེལ་བའི་ཐོག་ནས་ཡང་བསྐྱར་གང་ག་ལོག་ལ་བཀྲ་ཤིས་བདེ་ལེགས་ཡོད་ཞུ་ཡ་ཡིན། ཐུགས་རྗེ་ཆེ། ད་ད་ལན་འདི་ཡིན་ནི། 2015 ཡིན་ཟླ་བ་དང་པོ་མ་རེད། ད་དང་པོ་གི་ནང་ལ་དེ་ནི་ད་བོད་དང་དེ་ནི་རྒྱ་གར་ལ་བཞུགས་མཁན་གྱི་ད་གཞིས་ལུས་བོད་དང་བོད་རྒྱ་ཆེ་མི་མང་དང་ཨ་ནི་ཕྱི་རྒྱལ་ཁག་ལ་ཕེབས་མཁན་གྱི་ད་བོད་མི་ཁག་ལ་བཀྲ་ཤིས་བདེ་ལེགས་ཞུ་བ་ཡིན་ཞེས། ད་རྒྱ་གར་དང་རྒྱ་ནག་དང་བོད་ཀྱི་བར་དུ་དེ་ལ་སྐྱབས་མགོན་རིན་པོ་ཆེ་གི་དགོངས་བཞེད་ནང་བཞིན་ཨ་ནི་ཕན་ཚུན་དེར་འཚེ་མེད་ཞི་བའི་ལམ་བཟང་པོ་དབུ་མའི་ལམ་སྲོལ་དབུ་འཛུགས་གནང་བྱས། ད་ལོ་55་ལ་འཁོར་བསྡད་ཡོད་རེད། 55་ད་ལྔ་བཅུ་60་ལ་འཁོར་བསྡད་ཡོད་རེད། དེ་འདྲ་ལ་ད་དེ་ལ་ཅིག་རྒྱ་ནག་དང་བོད་མི་ཡོངས་རྫོགས་དེ་ཐོག་ལ་ཅིག་ད་སྐྱབས་མགོན་རིན་པོ་ཆེ་ནས་སྒྲུབ་ཐུབ་ཡ་གི་ང་ཚོ་དེ་ནི་ད་རེ་བ་ཡོད་རེད། སྐྱབས་མགོན་སྒྲུབ་དགོས་རེད་ཟེར་གྱི་འདུག་ཚང་མ་ཅིག་ཡག་པོ་གནང་དགོས་རེད། རྒྱལ་བ་དེ་དགོངས་བཞེད་ལ་ད་རྒྱ་ནག་དང་བོད་གཉིས་པོ་དེ་འཆམ་པོ་བྱས་ནས་ཕན་ཚུན་འཚེ་མེད་དབུ་མའི་ལམ་སྲོལ་དེ་ཡག་པོ་ཡང་དག་པ་ཡོང་ཡག་གི་དགོངས་པ་ཡོད་རེད། རྒྱ་མི་ལས་བྱེད་པ་དང་བོད་དེ་ཡོད་དོ་ཁོ་བོ་ཡོད་རེད། ཡག་རུ་ཡག་རུ་འགྲོ་བ་རེད། ཚང་མ་དེ་ཡོང་ཡག་ད་མ་འོངས་པ་ནས་བོད་གཞིས་བྱེས་གཉིས་པོ་དེ་བོད་ལ་ལྷན་འཛོམས་ཀྱི་ཐོག་ལ་རྒྱལ་བ་རིན་པོ་ཆེ་བོད་ལ་ཆིབས་གནང་བྱས། རྒྱ་ནག་དང་བོད་གཉིས་པོའི་དམངས་གཙོ་ཡང་དག་པ་ཅན་མ་ཡོང་ཡག་གི་ང་ཚོ་སྨོན་འདུན་ཞུ་གི་ཡོད། ད་རྒྱལ་བ་རིན་པོ་ཆེའི་ཐུགས་དགོངས་པ་བྱས་ན་ང་ཚོ་ཚོད་དཔག་བྱས་ན་རིང་པོ་མ་ཐོགས་པ་བོད་གཞིས་ལྷན་འཛོམས་ཀྱི་ཐོག་ལ་ཡོང་ཡག་གི་དགོངས་པ་བཞེས་ཡོད་རེད། ཡང་རྒྱ་ནག་གི་གཞུང་ལ་ཡང་ཕལ་ཆེར་དེ་ནས་ཞོག་ཅིག་ཡོད་ཀྱི་བསམ་གྱི་འདུག་ད་རེ་ཟུང་ཡོང་ཞིང་ཁ་ཤས་ནུར་ཡོང་གི་རེད། མང་ཆེ་དེ་རྒྱ་ནག་མི་མང་ཡིན་ན་རྒྱ་ནག་མིང་དང་གཞུང་ག་རེ་ཡིན་ན་ཡང་ཨ་ནི་ཅིག་ཕན་ཚུན་མཐུན་སྒྲིལ་ཡོང་ཡག་གི་ཕལ་ཆེར་དགོངས་པ་ཡོད་རེད་བསམ་གྱི་འདུག་དེ་དགོངས་པ་དེའི་ཐོག་ལ་ད་དེ་དགོངས་པ་དེ་མ་ཅིག་སྒྲུབ་ཐུབ་ཡག་ཅིག་ང་ཚོ་ཨ་ནི་ཅིག་སྨོན་ལམ་བྱེད་ཡག་དང་གཙོ་བོ་ད་རྒྱལ་བ་ཐམས་ཅད་མཁྱེན་པ་གི་ད་དགོངས་པ་སྒྲུབ་དགོས་པའི་བཀའ་ཆེམས་ཆགས་ཡོད་རེད། ང་རང་ཚོ་སྤྱི་ནང་པ་བྱས། ལྷག་པར་དུ་ཡང་ནི་བོད་ཀྱི་ནང་པ་འདི་རྒྱལ་བ་ཐམས་ཅད་མཁྱེན་པ་རྒྱལ་བ་པཎ་ཆེན་གཉིས་པོ་ཐུན་མོང་མ་ཡིན་པའི་འབྲེལ་བ་ཞིག་ཡོད་ཡིན་ཙང་ན། དེ་འདྲའི་ཐོག་ན་ཅིག་རྒྱལ་བ་པཎ་ཆེན་གཉིས་པོ་གིས་མཚོན་པའི་བོད་ཀྱི་བླ་ཆེན་ཁག་ཚང་མ་གིས་བཀའ་སློབ་གནང་ཡག་དེ་ཚོ་ང་ཚོ་དགོངས་པ་བཞག་དགོས་ཡག་སྨོན་ལམ་བྱེད་ཡག་ཚོགས་བསགས་སྒྲིབ་སྦྱང་བྱེད་ཡག་ཨ་ནི་རྒྱལ་ཐང་འགྲོ་ཡག་ད་གཙོ་བོ་དེ་ནང་གི་རིམ་གྲོ་དེ། རྒྱལ་བ་ཐམས་ཅད་མཁྱེན་པས་གཙོས་པའི་ད་ནང་གི་བོད་ཀྱི་བླ་ཆེན་ཁག་དང་དེ་ད་ཁ་ལས་ཀྱི་འཛིན་ཁང་གི་ག་བ་ན་ཡག་དེ་ཅིག་ཏག་ཏག་ཅིག་ཏག་ཙེ་ཐུགས་ཤེས་མ་བྱས་ཏེ་ང་ཚོས་ཅིག་ལས་ཀ་མ་རེད། སོ་སོ་སྒེར་གྱི་ལས་ཀ་མ་རེད་ཟེར་སོ་མ་ཅིག་གཅིག་སྒེར་གྱི་བསམ་བློ་མ་བཏང་བྱས། སྤྱི་ཡི་བསམ་བློ་བཏང་ནས་གལ་ཆེན་པོ་ཞིག་ཆགས་བསྡད་ཡོད་རེད། སྤྱི་འཛམ་གླིང་ཡོངས། ལྷག་པར་དུ་རྒྱ་བོད་གཉིས་ལ་ཅིག་མཐུན་སྒྲིལ་ཡག་པོ་ཡོང་ཡག་གི་དགོངས་པ་ག་རེ་བྱེད་དགོས། ཐབས་ག་རེ་བྱེད་དགོས་དེ་གཙོ་བོ་ཞིག་གནང་དགོས། སོ་སོ་འབད་རྩོལ་ཅིག་ཡག་པོ་ཡོང་གི་མ་རེད། དེ་གལ་ཆེན་པོ་རེད། བོད་རྒྱལ་ལོ་2142། རབ་གནས་ཤིང་ལུག་གནམ་ལོ་གསར་དུ་ཚེས་པའི་དགྱེས་སྟོན་ལ་གུས་སྟག་ལུང་སྤྱི་འཐུས་མིང་ནས་སྔ་འགྱུར་རྙིང་མའི་ཚབ་ཞུས་ཏེ་སྒོ་གསུམ་གུས་པའི་ལྷ་ཕྱག་སྔོན་དུ་འགྲོ་བའི་སྒོ་ནས། དེ་ནས་ལྷར་བཅས་སྲིད་ཞིའི་གཙུག་རྒྱན། ཀུན་མཁྱེན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ། རྗེ་བཙུན་འཇམ་དཔལ་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར། མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་བསྟན་འགྲོའི་དོན་དུ་ཞབས་པད་བསྐལ་བརྒྱར་བརྟན་ཅིང་། རླབས་ཆེན་ཐུགས་བཞེད་གེགས་མེད་དུ་འགྲུབ་པའི་གསོལ་འདེབས་ཞུ་རྒྱུ་དང་། གཞན་ཡང་། དེ་ནི་རིས་སུ་མ་ཆད་པའི་སྐྱེས་ཆེན་རྣམས་དང་། འབག་བཙོག་འདུས་སྡིག་དེ་གཞིས་བྱེས་སྐྱེ་འགྲོ་ཐམས་ཅད་ལ་ཡང་། དེ་ནི་བོད་རབ་གནས་ཤིང་ལུག་གནམ་ལོ་ས་ཚེས་ཀྱི་དགྱེས་སྟོན་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ཏུ། གཙོ་བོ་ང་རང་ཚོ་བོད་མི་ཚང་མས་ཀྱི་དེ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་པ་མཆོག་གི་བཀའ་དགོངས་ག་འདྲ་ཅིག་གནང་ཡོད་ནས་དེ་ཐམས་ཅད་ཚང་མས་ཀྱི་ཕར་ལྷག་བསམ་རྣམ་པར་དག་པའི་སྒོ་ནས་དེ་གནང་གི་ཡོད་རེད། ད་དུང་ཡིན་ད་དུང་ཡང་མ་འོངས་པ་ན་ཚུལ་ཇི་ལྟ་བ་བཞིན་དུ་གནང་ཡས་འདི། དེ་ནི་སྐུ་མདུན་ཡིད་བཞིན་ནོར་བུ་ཞབས་པད་བརྟན་པ་ལ་ཡང་པས་འདི་ལས་ལྷག་གི་དེ་ཡོད་མ་རེད། དེ་འདྲ་ཡིན་དུས་པས་གཙོ་བོ་དུ་སྐུ་མཁྱེན་ཡིད་བཞིན་ནོར་བུའི་བཀའ་དགོངས་གང་དེ་ཚོ་མ་ཉམས་པ་བྱས། འོ་དེ་འདྲ་བྱས་གནང་རོགས་གནང་ཞུ་ཡས་ཡིན། དེ་མ་གཏོགས་དེ་འདི་འདྲ་ཡིན། གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཨ་ནི་ད་བོད་ཀྱི་ཤིང་ལུག་ལོའི་ལོ་གསར་གསར་དུ་བཞད་པའི་སྐབས་འདིར་ཡང་ངས་གཞིས་བྱེས་བོད་མི་ཚང་མ་ལོག་ལ་ཡང་ཨ་ནི་བཀྲ་ཤིས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ལོ་གསར་པའི་ནང་ལོགས་ལ་ཡང་རྣམ་ལྷན་རྒྱས་ཚང་མ་ལོག་ཨ་ནི་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་ལྷོང་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཨ་ནི་ད་ག་ནང་བཞིན་གྱི་ཨ་ནི་མགྱོགས་མྱུར་ཨ་ནི་ང་ཚོ་ཚང་མ་ཅིག་གཞིས་བྱེས་མཉམ་འཛོམས་ཡོང་བ་དང་། ཨ་ནི་ད་ག་ནང་བཞིན་གྱི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་བོད་གངས་ཅན་གྱི་ལྗོངས་ལ་ཡང་ཞབས་སོར་འཁོད་ནས། ཨ་ནི་ཚང་མས་ཀྱི་ཞལ་མཇལ་གསུང་ཐོས་ཡག་གི་སྐལ་བ་བཟང་པོ་མྱུར་དུ་འཆར་བའི་སྨོན་འདུན་དུ་ཞུ་ཡ་ཡིན། སྤྱིར་བཏང་ད་ད་རེས་ཀྱི་ལོ་གསར་གྱི་འཚམས་འདྲི་ཞུས་པ་དང་ཆབས་ཅིག་ཏུ་ཨ་ནི་ང་ཚོ་གཞིས་བྱེས་གཉིས་སུ་གནས་པའི་བོད་མི་རེད། ལྷག་པར་དུ་ང་ཚོ་གཞིས་ལ་ཡོད་པའི་བོད་མི་ཚང་མ་ལོ་དངོས་གནས་དྲང་གནས་ཀྱི་ག་རེ་ཞུ་རེད། ཆོས་རིག་སྲུང་སྐྱོབ་བྱ་ཡིན་ནའི་རེད། ད་ག་ནང་བཞིན་གྱི་བླ་སློབ་ཀྱི་དམ་ཚིག་གི་འབྲེལ་བ་ཡིན་ནའི་རེད། གང་ཅིའི་ཐོག་ལ་ཡིན་པ་ཡིན་ནའི་དངོས་གནས་དྲང་གནས་ཀྱི་ག་རེ་ཞུ་རེད། དཔེ་མི་སྲིད་པའི་ད་བསྔགས་བརྗོད་ཞུ་འོས་པ་ཅིག་དང་རྗེས་སུ་ཡང་ཞུ་འོས་པ་ཅིག་མི་སྲིད་དམ་འདུག་ཆགས་བསྡད་ཡོད་རེད། དེ་རིང་དུས་ཚོད་མ་འོངས་པའི་ཆ་ལ་ཡིན་པ་ཡིན་ནའི་ང་ཚོ་བོད་ཀྱི་ཆོས་རིག་སྲུང་སྐྱོབ་བྱ་ཡ་དང་ད་ག་ནང་བཞིན་གྱི་བོད་ཀྱི་ཕྱི་ནང་སྣོད་བཅུད་དང་བཅས་པ་འདི་ཨ་ནི་མི་ཉམས་རྒྱུན་འཛིན་བྱེད་ཡ་ལ་ཡ་ང་ཚོའི་གི་དེ་སེམས་ཤུགས་དང་དེ་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ཨ་ནི་ད་མུ་མཐུད་བྱས་ནས་ད་འདི་མི་རབས་གཅིག་ཙམ་མ་ཡིན་པ་མི་རབས་ནས་མི་རབས་ལ་ཡ་ང་ཚོས་ཅིག་རྒྱུན་འཛིན་བྱེད་དགོས་ཡ་ཅིག་གནས་སྟངས་ཆགས་བསྡད་ཡོད་པ་ཡིན་དུས་ཙང་ནས་ང་ཚོ་ལས་གལ་ཆེ་ཤོས་དེ་ཨ་ནི་སློབ་སྦྱོང་བྱེད་ཡ་དེ། ཅིག་གནའ་རབས་དང་དེང་དུས་ཀྱི་ཤེས་ཡོན་སློབ་སྦྱོང་བྱེད་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། ནང་བཞིན་གྱི་ཡང་དོན་དག་ཆེན་པོ་གཅིག་དེ་ག་རེ་ཟེར་ན། ང་རང་ཚོ་བོད་རིགས་ཕུ་ནུ་ནང་ཕན་ཚུན་ཚང་མ་ལ་རྡོག་རྩ་གཅིག་སྒྲིལ་བྱས། ཨ་ནི་ཅིག་ཕན་ཚུན་ཅིག་ནང་མི་དང་རྩོད་གླེང་མི་བྱེད་པ། ད་དེ་ཞེ་པོ་ཅིག་ད་གལ་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་བསམ་དྲན་གྱི་འདུག་ཆོས་དང་འཇིག་རྟེན་གྱི་བྱ་བ་ག་འདྲ་ཅིག་ཡིན་པ་ཡིན་ནའང་གཞི་རྩ་དེ་ཨ་ནི་རྡོག་རྩ་གཅིག་སྒྲིལ་དང་མཐུན་སྒྲིལ་ཡོང་བ་ད་དེ་ལ་བརྟེན་བྱས་ཡོང་དགོས་ཡ་ཅིག་མ་གཏོགས་པའི་གི་རྡོག་རྩ་གཅིག་སྒྲིལ་མེད་པ་ཡིན་པ་ཡིན་ན་ཨ་ནི་ག་རེ་ཡིན་པ་ཡིན་ག་རེ་བྱས་ནའི་མ་བྱས་ནའི་ཨ་ནི་ད་གང་ལྟར་ང་ཚོ་རྒྱལ་ཁ་ཐོབ་ཡ་དེ་དཀའ་ལས་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། ལྷག་པར་དུ་ད་ལྟ་ཅིག་རྒྱལ་བ་རིན་པོ་ཆེ་ད་དགུང་ལོ་ཆེན་པོ་རུ་ཕེབས། འདི་རིང་ཡིན་དུས་ཙང་འདི་འདྲའི་གི་དུས་ཚོད་གཉན་འཕྲང་ཅན་རུ་འདུག་སེ་ཆགས་བསྡད་ཡོད་པ་ཡིན་དུས་སྐབས་འདི་དུས་ཙང་ང་ཚོ་ཆོས་ལུགས་ནང་ཕན་ཚུན་ནས་རེད། ཆོས་བརྒྱུད་ནང་ཕན་ཚུན་ནས་རེད། ད་ནང་བཞིན་གྱི་ཆོལ་ཁ་ཕན་ཚུན་ནས་རེད། ཚང་མ་ལོ་རྡོག་རྩ་གཅིག་སྒྲིལ་བྱེད་དགོས་ཡ་ཅིག་དུས་ཚོད་རུ་ཅིག་དེ་རིང་ཡིན་དུས་ཙང་དེའི་རྒྱུ་མཚན་ལ་བརྟེན་ནས་ཚང་མས་ཀྱི་ད་ཅིག་ག་རེ་ཞུ་རེད། ཆེན་པོའི་དོན་དག་ལ་ཡང་ཆུང་ཆུང་བློས་བཏང་བྱས། ཅིག་སོ་སོ་སྒེར་དང་ཡང་ཅིག་ཕན་ཚུན་ཏོག་ཙམ་ཅིག་ཏོག་ཙམ་མ་མཐུན་པ་རེ་བྱུང་བ་ཡིན་ནའི་དེ་ཚོ་བློས་གཏོང་རུ་བྱས་བྱས་ང་ཚོ་དམིགས་ཡུལ་ཆེ་ས་དང་དོན་དག་ཆེ་ས་ལ་ཡང་བསམ་བློ་གཏོང་དགོས་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད་བསམ། དུ་དྲན་གྱི་ཡོད། དེ་རིང་ད་རེས་གོ་སྐབས་འདི་བརྒྱུད་བྱས་གཙོ་བོ་དོན་དག་གཉིས་ཀྱི་ཐོག་ལ་ཡ་འདུག་སེ་ཞུ་ཡ་ཡིན། ཨ་ནི་ད་དོན་དེ་ལ་ཡ་ཡང་བསྐྱར་ཨ་ནི་ལོ་གསར་པའི་ནང་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ཚང་མ་ལོ་ཨ་ནི་ལོ་གསར་སྤྲོ་པོ་ཡོང་བའི་སྨོན་འདུན་ཞུ་ཡ་ཡིན། ཐུགས་རྗེ་ཆེ།